ད་ད་རིང་ང་ཚོ་ཌོག་ཊར་འགྲམ་འགྲོ་བསྡད་ཡོད་རེད། ཁོང་གཉིས་ཀ་སློབ་གྲྭ་ནས་བ་ནད་གོང་རེད་ད། གཉིས་ཀ་ན་ནི་དང་པོ་དགོང་དག་གཉིས་ཀ་སྐྱུག་པ་ཤེས་མ་ཤེས་སྐྱུག་སོང་། དེ་གི་སྐྱུག་པ་སྐྱུག་སོང་ཨ། རྒྱལ་མཚན། རྒྱལ་མཚན་ད་མཚན་གཉིས་ཀ་སྐྱུག་སོང་། མོ་དང་པོ་དགོང་དག་གཅིག་དང་ཞོགས་ཀས་སྐྱུག་སོང་ཨ། ངས་དང་པོ་གཉིས་སྐྱུག་སོང་། ངས་ཨ་ནི་ཚེ་དང་ཐ་ན་སྐྱུག་སོང་། གཉིས་ཀ་ག་རེ་བྱས་ན་གཉིས་ཀ་ཞེ་མེད་ལངས་ནས་སྐྱུག་སོང་། ང་འགྲོ་བསྡད་ཡོད། ད་ད་རེས་གནམ་གཤིས་སྡུག་པོ་ཞིག་འདུག་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ་ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་ད་རིང་ད་ལས་ཀ་ནས་ནང་ནས་མར་འདི་ལས་ཀ་ནས་མར་སླེབས་པ་དང་ཁོ་རང་ནང་ལ་སར་པ་རའི་ཛི་རེ་ཞིག་རག་རང་ཚོ་ལ་ད་བི་ཌི་ཡོ་ནང་ལ་བལྟས་འོང་ར། ནང་ལ་སླེབས་པ་དང་ཁོ་རང་ཁྱིམ་མཚེས་ཀྱི་དཀོན་མཆོག་གསུམ་ནང་གི་འདི་ཕྱི་ལོགས་ལ་ང་གཉིས་ཀྱི་རྩྭ་སྐྱེས་ཀྱི་འདུག་ཁ་སང་ཁ་སང་དགུན་ཁ་ལ་ང་ཚོས་ངའི་བི་ཌི་ཡོ་སྟོན་དུས་ཙང་རྩྭ་དེ་ཉུང་ཉུང་འདུག་ཁ་སང་ཟླ་བ་གཉིས་ནང་ལོགས་པོར་རྩྭ་ཡོད་ཡོད་མཐོ་པོ་སྐྱེས་སོང་། ཆར་པ་རྒྱག་ཕྱིན་ནས་རྩྭ་དེ་ཚོ་སྐྱེས་འགྲོ་གི་འདུག་ཁ་སང་རྩྭ་རིང་པོ་བས་བཏང་ནི་རྩྭ་བརྐོ་ཡ་མ་ཤིན་ཉོ་དགོས་ཉོ་དགོས་ལ་བསྡད་བསྡད་ཡོད། ཁ་སང་ད་ང་གཉིས་སྔོན་མ་དེ་མ་མ་ཤིན་དེ་འདྲ་ཡོད་མ་རེད་བ། ནང་མེད་དུས་ཙང་ང་ད་མ་ཤིན་ཉོ་དགོས་ཉོ་དགོས་ལ་ད་རིང་ལས་ཀ་ནས་ནང་ལ་གཅིག་སླེབས་ད་ཤི་མོ་ངའི་ནང་ཁྱིམ་མཚེས་སྤོ་ཅིག་དང་རྨོ་ཅིག་ཁོ་གཉིས་ང་གཉིས་ཀ་ཅིག་རྩྭ་ཚང་མ་བར་ནས་མི་བས་ལས་ཀ་ཆེ་ཞིག་ངེད་གཉིས་སྟོན་འདི་ཆུ་ལོག་ཅིག་སྟོན་གྱི་འདུག་ད་ཚང་མ་རྩྭ་གཙང་མ་བཟོས་ཚར་ཡོད། ད་ཡེ་ཤེས་སྙིང་རྗེ་འདྲ་ཡག་པོ་བཟོས་ཤག་ད་ང་ཁྱིམ་མཚེས་ཡོད། ངའི་ཁྱིམ་མཚེས་ཡག་པོ་ཞུ་འདུག་དེ་སྤོ་གཉིས་དེ་དཀོན་མཆོག་ནང་ལ་སླེབས་པ་དང་ང་གཉིས་དེ་རྩྭ་ཚང་མ་བརྐོ་ས་ཞིག་ཡོད། ཁ་སང་རྩྭ་ཨེ་འདྲ་རིང་པོ་སྐྱེས་ཡོད་ད། སྙིང་རྗེ་ང་གཉིས་ཀ་རྩྭ་ཚང་མ་བརྐོ་ཤག་ལས་ཀ་ག་གམ། རྩྭ་ཨི་གམ་ད་ཡོད་མ་རེད། ཏིས་མ་ཟེར་འོ་དེ་གམ་ཟེར། རྩྭ་ཨི་གམ་སྐྱེས་ས་འདུག་ཁ་སང་། ཁོ་ཚོ་ནང་ལ་སླེབས་པ་དང་སར་པ་རའི་ཛི་རེད་རེད་པས། དེ་རྩྭ་ཚང་མ་བརྐོ་ཤག་སྙིང་རྗེ། སྐྱེ་དམན་དེ་སིང་ག་པུར་ནས་རེད་ཡོད། ཁོ་ད་དབྱིན་ཇིར་འདུག་སྙིང་རྗེ། ད་ད་སྙིང་རྗེ། Dank u wel, Cindy. དེ་ད་ད་ད་ནང་རྩྭ་འཇམ་དེ་རེད། ཁོ་གཉིས་ཀ་ཅི་ད་རྩྭ་དེ་ཡོད་རྫུན་མ་བཏིང་རྒྱུ་དེ་རེད་ཡོད། ང་གཉིས་རྩྭ་དངོས་གནས་དེ་རེད་བ། རྩྭ་ཚང་མ་གཙང་མ་བཟོས་ཤག་སྙིང་རྗེ། ཨ་མ་ཡིས་ངའི་ནང་ཕྱི་ལོགས་ལ་ཡོད་ཨ། རང་ཚོ་མཇལ་སྟོན་གོ་ད་རོ་སི་མེ་ཏོག་ཨེ་འདྲ་སྐྱེས་འདུག་དེ། དྲི་མ་སྔ་མོ་སྔ་མོ། དེང་སང་རོ་སི་མེ་ཏོག་དྲི་མ་མི་འདུག་ཨ་མ་ག་འདྲ་ཞིམ་པོ་འདུག་ཨ། དེང་སང་མང་ཆེ་ལ་ཡོད་མ་རེད་བ། དྲི་མ་དེ་གང་ཞིག་ད་འདི་དཔེ་ཞིམ་པོ་འདུག་ཨ། དཔེ་ཡག་ད་ད་ཨེ་འདྲ་ད་ཆེན་པོ་ཆེན་པོ་ཆགས་རྒྱུ་དེ་ལྟོས། ད་ཐིའུ་ད་ཨེ་འདྲ་མང་པོ་ཞིག་ངས་སྟོན་གོ་རང་ཚོ། ཨ་མ་ཡིས་ད་འདི་མཆོད་པ་ལ་ཕུལ་གྱི་ཡིན་ལ་ཟ། འདི་ན་བླུག་ཡ་མེད་ད། ནི་ཨ་མ་ད་དྲི་མ་སྔ་མོ་སྔ་མོ་ཁ་གི་འདུག་དངོས་གནས་རང་། ཨ་ཅི་ང་ར་ཅི་ངས་མི་འདུག་ལ། ད་དེ་ད་རྣམ་པ་ཚོ་གཟིགས་གནང་དང་། ད་ཁོ་རང་གཉིས་ནང་དང་པོ་སྤོས་ནས་ཨ་ནི་མེ་ཏོག་རོ་སི་ཐེངས་མ་དང་པོ་ཤར་རེད། ཨ་ནི་ངས་ལབ་ན་མཆོད་པ་ཅིག་ཕུལ་ན་ག་འདྲས་འདུག་མོ་ར་ལ་ལ་ཡིན་ད། དཔེ་ཡག་པོ་འདུག་དེ་ཨ་ནི་ག་འདྲས། རོ་སི་མེ་ཏོག་རྫུན་མ་མ་རེད་ད། ཨེ་འདྲས་སྔ་མོ། དེང་སང་མེད། རོ་སི་མེ་ཏོག་དེ་འདྲས་དྲི་མ་ཁ་ཡ་དཀོན་པོ་འདུག་ཨ། ད་ནང་དེ་ལ་སྙེ་མ་སྙེ་མ་སྦྱིན་བདག་རྙིང་པ་དེ་ཡིས་དེ་འདྲས་ཡག་པོ་བཏབ་ཤག་དེ་གཟིགས་དང་། ཡིན་ནའི་ཤེལ་དམ་བཏབ་ས་ཡག་པོ་མི་འདུག་ཡིན་ནའི་སྙིང་རྗེ་པོ་དཔེ་འདུག་ད་བྱས་ན་ང་ཆུང་ཆུང་དེ་འདྲ་ཉོ་ཡིན་བྱས། ད་ཁྱེད་རང་ག་ཚོད་ཕུལ་དགོས་ཤེས་དབྱར་ཁ་རིང་ག་ལ། སྙིང་རྗེ་པོ་ག་འདྲས་ཆགས་སོང་། དངོས་གནས་རང་། ཁོང་ཚོ་ད་ངའི་ནང་གི་ཕྱི་ལོགས་འདུག་ཨ། ད་ད་མེ་ཏོག་ཨེ་འདྲས་ཤར་གི་འདུག་ཚོས་གཞི་སྙིང་རྗེ་མོ་འདུག་ཨ། དེ་ལ་ལྟ་ཨ། དེ། རོ་སི་མེ་ཏོག་དེ་འདུག་ཨ། རོ་སི་མེ་ཏོག་ཨ་ད་གསུམ་གྱི་བརྐོས་སོང་ཨ། འོ་དེ་ཨ་ད་བད་དེ་དཀྱིལ་མ་ལ་ཤ་གསུམ་ཤར་ཚར་འདུག་ཨ། དེ་བརྐོས་ཡིན་པ། འདི་སྒང་ལས་ལྟ་དེ། ད་འདི་རོ་སི་མེ་ཏོག་ཞིག་ཏོ་དྲི་མ་ཞིམ་པ་ལ། རོ་སི་མེ་ཏོག་འདི་སེར་པོ་ཞིག་ཏོ་ཨ། ཚང་མ་དྲི་མ་ཡོད་ཞིམ་པོ་འདུག་དེ་ལ་ཡི་ཤ་ཏོ་ཨ། ཤ་ཏོ་དེ། ལྟ་ད་ར་དེ། དེ། སྒང་ལ་ལྟ་ད་ག་འདྲས་མང་པོ་ཤ་ཤ་ཐིའུ་ད་ད་ད་འདོད་ཤ་འདྲ་ལ་འདི་ཚང་མ། རོ་སི་མེ་ཏོག་དྲི་མ་ཞིམ་པོ་འདི་རེད་ཡོ། རོ་སི་མེ་ཏོག་ཚང་མ་དྲི་མ་ཞིམ་པོ་འདི་རེད། དེ་ལ་རོ་སི་མེ་ཏོག་གཅིག་འདུག་ར། ད་འདི་ཏི་ཤ་ཁག་པོ་འགྲོ་ཞིག་འདུག་འདི་ཏི་ཚོན་འདི་ཡང་ཚོན་ཁྲ། ཏི་ཤ་ཨོ་རེན་ཇི་འགྲོ་ཞིག་འདུག་ཡོ། ཨོ་རེན་ཇི། འདི་ཡོ་ཏི་ཤར་ཁག་པོ་འདུག་ར། འདི་ལ་ཡང་དྲི་མ་མི་འདུག་འདི་དྲི་མ་མི་འདུག་ད་འདི་སེར་པོ་འདི་ཁོ་རང་ཨེ་འདྲས་ངན་པ་ཤར་གི་འདུག་ར། དྲི་མ་ཞིམ་པ་ཕྱི་ལོགས་རླུང་བུ་རྒྱག་ར། དྲི་མ་སྔ་མོ་སྔ་མོ་ཁ་གི་འདུག་རོ་སི་མེ་ཏོག་དངོས་གནས་གསུམ་འདི་དྲི་མ་འདི་འདྲས་ཞིམ་པོ་འདུག་ད་ཨེ་འདྲས་རེད། ཁ་སང་འདི་པར་ར་འདི་མ་ཚང་མ་གཙང་མ་འགྲོ་ཞིག་སོན་ཡ་རང་འཇགས་ལོ་མ་འཛར་གི་འདུག་དེ། ད་འདི་རྗེས་ལ་གཏུབ་ཡས་ཡིན། དེ་ལ་འདི་ཚང་མ་གཏུབ་ཡས་ཡིན་པ། འདི་ལྗང་གུ་འདི་ཞེ་པོ་སྐྱེ་གི་འདུག་ད་ཕྱི་ལོགས་ལ་རྩྭ་ཚང་མ་བརྐོ་རེ་བཞག་གོ་ཡིན། ཨ་ནི་རོ་སི་མེ་ཏོག་ངེད་ཀྱི་ལ་ས་དང་གོ་དེ། འདི་རོ་སི་མེ་ཏོག་འདི་བཞག་ཨ་ལ་ཡིན་པ། འདི་ཕྱི་ལོགས་ལ་དྲི་མ་ཞིམ་པོ་སྐྱེ་གི་འདུག་ཨ། འདི་ཞེ་དྲག་སྐྱེ་ཐུབ་ཀྱི་མི་འདུག་འདི་ཏི་ཏི་ཞེ་ སྡོང་པོ་རྩ་བ་གང་ས་རྙིང་པ་ཆགས་བསྡད་འདུག་ཨ། ད་འདི་གང་ས་གཡུག་ད། འདི་གཡུག་མེད་བ། འདི་རྩ་བ་འདི་ད་ཐེའུ་ཤི་མ་ཤི་ཤར་གྱི་འདུག་ད་ཡོད་ཡོད་སྐྱེ་ལ་ཞི་ཡོ། འདི་ཐེའུ་ཤི་ད་ཤར་མ་ཐུབ་འདི་ད་དེ་ངས་འདི་ཚང་མ་ཀོ་གི་ལཱ་སི་ཞིག་ནང་ལ་ད་ང་གི་ལཱ་སི་འདི་འདྲ་མེད་བ། གི་ལཱ་སི་ཞིག་ནང་ལ་བླུགས། ཆུ་ཞིག་ནང་བླུགས་ནི་བཞག་བཞག་ད་ད་དེ་ཁ་ཕྱེ་འགྲོ་འདུག་ཨེ་ལྟ་ཡིན་པ། ཁ་ཕྱེ་མ་ཐུབ་འདི་དེ་བཞག་ཕ་གི་རྩ་བ་རུལ་འདུག་ཨ་འདི་ཡིན་ཟེར། ད་འདི་ད་ལམ་སང་ཤར་གྱི་འདུག་ཡོ། ད་འདི་དྲི་མ་ཞིམ་བྲལ་འདུག་ད་འདི་དྲི་མེད་འདུག་ལ་དྲི་མ་གོ་ར་མི་འདུག་ད་ནི་ངས་ཅིག་ལྟ་ཡ་བཞག་ཡིན་པ་དེ་ལ་ད་འདི་རྩ་བ་གཡུག་ཚར། ད་ཚང་མ་གཡུག་ད་འདི་མ་ཤོད་མར། མེ་ཏོག་འདི་ཁ་སང་ཤི་ཚར་སོང་ཨ། ངས་ཡང་ཕྱི་ལོགས་ནས་ད་རིང་མགོ་ནས་བརྐོ་ཡིན་རོ་སི་མེ་ཏོག་རོ་སི་མེ་ཏོག་ཉི་མ་ཉི་མ་ལམ་སང་མཚན་ལ་ཁ་ཤར་འགྲོ་གི་འདུག་ཡོ། འདི་རོ་སི་མེ་ཏོག་རྐང་བཞི་འདུག་དོ། གཅིག་གཉིས། གསུམ་བཞི། འདི་ལ་ཁ་ཤར་ཡ་གཉིས་ལྷག་བསྡད་དོ། ད་ཤར་རྒྱུར་ངས་འདུག་སེ་བརྐོ་བཞག་ཡིན་པ། ད་འདི་ཉི་མ་ཉི་མ་ཉི་མ་གཉིས་གཉིས་མ་ཞིག་འདང་གི་མི་འདུག་ཉི་མ་གཉིས་ན་ཡ་འདི་མ་འཛར་འགྲོ་འདུག་ལོ་མ་བྱོས་ར། མེ་ཏོག་དེ་ཨ་ནི་འདུག་སེ་ལྷ་ལ་ཕྱི་ལོགས་ལ་ཁོ་རང་ཁོ་རང་སྐྱེས་འགྲོ་གི་འདུག་ཨ་ནི་ཉི་མ་ཉི་མ་ལ་ལྷ་ལ་ཕུལ་ཡས་དཔེ་ཡག་པོ་འདུག་ཟེར་བ། འདི་རོ་སི་མེ་ཏོག་དྲི་མ་ཞིམ་པོ་མེད་རྒྱུ་དེ་རེད། ག་ཚིག་ཚང་མ་སྡོང་པོ་གཏུབ་ར་ཨ་ནི་འདི་ལྷ་ལ་ཕུལ་བཞག་ཡིན་པ། ད་ག་འདྲ་སྙིང་རྗེ་མོ་འདུག་ཅོ་མིན་བཟོ་དགོས་བསམ་ད་ད་རིང་ཐུག་པ་ཟ་ངེས་ཐུག་ད་ཟ་ད་ཐུག་སྣུམ་ཚ་པོ་ཚ་པོ་ནང་དུ་ཤ་སྔོན་ལ་བླུགས་ན་ཡག་པོ་རེད་དེ། ཤ་ཚ་པོ་ཚ་པོ་ན་བཙོང་པོ་རྗེས་ལ་བླུགས། ཤ་དང་པོ་སྔོན་ལ་བཀྲ་ན་ཤ་དེ་ཡང་ཏིས་ཀྲི་སི་པི། ཤ་ཏིས་ཀྲི་སི་པི་དུ་ཆགས་ཡིན་ད། འདི་སྔོན་ལ་ཧ་ད་སྣུམ་འགྲོ། སྣུམ་ནང་ལོགས་ལ་འདི་བླུགས་ཚར་ཡིན། ཇིན་ཇར་གར་ལིག་པེ་སི་ཊི་རྒྱ་གར་ནས་ང་ཚོ་པེ་སི་ཊི་ཉོས་ཏེ་རྒྱ་གར་ཚང་མ་ནས་པེ་སི་ཊི་བླུགས་ཡིན་པ། ཨ་ནི་ཀིའུབ་རྐང་གཅིག་བླུགས་ཡིན་པ། ཀིའུབ་རྐང་གཅིག་ཨ་ནི་ཤ་གཅིག་ཤི་ལི་ཀ་དེ་ཡོད། ཨ་ནི་ཚལ་དང་ཐུག་པ་ལ་བྱེད་ཀྱི་ཡིན་རོ། ཨ་ཡ་ད་རིང་ཡོད་ག་སི་ཡོད་ཧོ་ནི་རང་ད་རིང་ནང་ཁྱིམ་མཚེས་འདི་སྙིང་རྗེ་ལས་ཀ་འདི་ཡག་པོ་བྱེད་ཤེས་སྙིང་རྗེ། གཞན་པ་སུས་བྱེད་ར་པེ་ཤ་སྤྲད་འོ་ར་སོ་སོ་ཡང་། ཡང་ན་སོ་སོ་ནང་ལ་ལས་སོ་སོ་ལས་ཀ་བྱེད་འོ་ར་ཡང་ན་མི་སྐད་བཏང་འོ་ར། ཁྱིམ་མཚེས་གཉིས་ཡག་པོ་གི་སྐྱེ་དམན་དེ་ཡང་མི་འདས་ཁྱིམ་མཚེས་དེ་ལུང་པ་འདི་ལ་ཞིག་སིང་ག་པུར་དུ་ཨ། སིང་ག་པུར་རེད་ཞིག་ར་སིང་ག་པུར་ནས། དགོངས་པ་ཡང་ཨེ་ཤན་འགྲོ་འདུག་མི་འདས་ཡང་ཁོ་ཁ་ཆེ་ཡིན་ལ་ས། ངེད་ཀྱི་ནང་ལ་ཁ་ལག་ཟ་ག་ཤོག་ལ་ཡིན་པ། ཨ་ནི་མོ་ཡང་འདིར་ཁ་ཆེ་པད་པིའོ་བྱེད་དུ་འོ་འདིར་ཤ་ཧ་ལལ་མ་ཞིག་ཟ་གི་མི་འདུག་ཨ་ནི་སྐད་བཏང་ཡང་མི་འདུག་ངེད་ཀྱི་ལ་ཡིན་པ་ཉི་མ་གཅིག་ངེད་ཀྱི་ཧ་ལལ་ཤ་ཉོ་དགོས་ལ་ཡིན་པ། ཧ་ལལ་ཤ་ཀི་མ་ཡོད་ཀི་མ་ཉོས་ཨ་ནི་མོག་མོག་ཟ་ག་ཤོག་ལ་ཡིན་པ་ང་ཚོ་མོག་མོག་ཅིག་ཁ་ལག་ཅིག་ཞིམ་པོ་དཔེ་ཡོད་འདུག་ཡང་མོ་པད་སྐོར་ར་འདིར་གཙང་མ་གཙང་རྐྱང་ཡོད། ཁ་ཆེ་ནང་གཙང་མ་གཙང་རྐྱང་མི་གཞན་པ་གི་ཧ་ཡང་ནང་ལོགས་ལ་བི་ཡང་སྐྱོན་ནི་ཟ་ཡི་མེད་ན་ངས་ཡོད་ཁོང་ཚོ་ང་ཚོ་ཤ་ནམ་རྒྱུན་ནི་དེ་ལ་ཧ་ལལ་བེད་སྤྱོད་བྱེད་དགོས་མ་ར་འོ་དེ་འདིར་ཞིམ་པོ་ཡང་པད་ཁོ་རང་པིའོར་དེ་རེད་ཞུ། ད་དེ་ད་དེ། ལྟོ་ནི་དེ་སྡོང་པོ་ད་དེ། ཤ་དྲི་མ་སྣུམ་དེ་ད། འོ་ད་དེ་ག་དེ། ཁོ་སློབ་གྲྭ་ནས་འགྲོ་ཤི་མ་ཤི་ལྟོ་ཟ་ཡོད། ཁ་ཡོད་མ་རེད་མི་དེ། མ་རེད་བ་ཁ་ཆེ་ལ་བ་ཡ་ང་ཚོ་ནང་ལ་དེ་མི་དེ། ཁ་ལག་ཤར་གྱི་བཟོས་མི་འདུག་ཆུ་ཚོད་1་ལྷག་ཕྱི་ལོགས་ཁ་དར་དེ་སྙིང་རྗེ་ད་ཁོ་གཉིས་ལས་མང་པོ་བྱེད་ར་ཡོད་བྱེད་དེ་འདུག་ཡ། ཡང་ནང་ཤར་རྒྱག་འགྲོ་ན་ཡག་པོ་མི་འདུག་ཁ་དར་ནི་པེ་པེ་པེ་ལ་ཤེས་བསྡད་བསྡད་མ། ཨོ་དེ་ཤི་ནི་དེ་ཡིན་ལ་ཡིན་ལ་ཞེས་ཅོག་ལ། ཨ་ཅེར་དེ་ནི་པེ་ནི་ཆེ་གོ། ད་དེ་ཤ་གོ་ད་ཀྲི་སི་པི་རོ་ཆགས་ཚར་འདུག་ཨ་ཤ། ཨ་ནི་དེའི་སྒང་ལ་མི་དེ། ཙོང་པོ་བླུགས་ལ། མ་ས་ལ་རིགས་ད་ཅོ་མེན་ད་འདུག་མ་ར་ཀིའུབ་རྐང་གཅིག་ད་ཨ་ནི་བི་ཅིང་ཏིག་ཅིག་བླུགས་ན་འགྲིག་གོ་ར་ནི་གོ་བ་སླེབས་ཚར་རེད། ཨ་འདིའི་སྒང་ལ་དོ་ད་ང་གེ་སི་ཡ་ཁ་ལག་ཚར་ཚར་ཚར་ཡ། ཁོ་སྤྲད་ཁོ་འགྲོ་འདུག་ཟེར་སྙིང་རྗེ་ཁོ་ག་རེ་ཟེར་སློབ་གྲྭ་ནས་རེད་སྙིང་རྗེ། ཡ་ད་སི་པི་རིང་ཨོ་ནི་ཡན་ཚར་ད། སི་པི་རིང་ཨོ་ནི་ཡན་འདི་ཡང་བྲོ་བ་དཔེ་ཆེན་པོ་འདུག་ཨ་ཁ་ལག། ཚོད་ལྟོ་གི་འདུག་ཨ། ད་དེ་འདུག་